སྤྱི་ལོ་2020ཟླ་བ་3པའི་ཚེས་23ནས་ཟླ་བ་6པའི་ཚེས་15བར་གནས་མཆོག་ཝཱ་ར་ཎ་སི་རུ་ཨ་ནི་རྒྱ་ནག་ཧུ་ཧན་ནས་མཆེད་པའི་ད་ནད་ཡམས་ཏོག་དབྱིབས་དེ་ནད་རིམས་དེའི་རྐྱེན་བྱས་ནས་འཛམ་གླིང་གང་སར་དཀའ་ངལ་འཕྲད་དང་འཕྲད་བཞིན་པའི་དུས་སྐབས་དེ་ལ་ཨ་ནི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གཙོ་བོར་གྱུར་པའི་ཨ་ནི་མངའ་སྡེ་གཞན་དང་རྒྱལ་ཁབ་གཞན་ཁེ་ན་ཌ་དང་ཡུ་རོབ་ཕྱོགས་ནས་གཏོང་ཕོད་ཅན་གྱི་སྦྱིན་བདག་རྣམས་ནས་ད་ཞལ་འདེབས་གནང་བ་ལ་བརྟེན་ནས། ཝཱ་ར་ཎ་སི་དང་རྡོ་རྗེ་གདན་བལ་ཡུལ་ས་ཕྱོགས་གང་ས་ལ་ང་རང་ཚོ་ད་དཀའ་ངལ་འོག་ལ་འཕྲད་དང་འཕྲད་བཞིན་པའི་ཉམ་ཐག་རྣམས་ལ་ད་ང་རང་ཚོ་ག་ལ་གང་འཚམ་ཅིག་ཕྱག་རོགས་ཞུས་ཡོད་རེད། དེའི་ནང་ནས་གནས་མཆོག་ཝཱ་ར་ཎ་སི་ལ་གནས་པའི་ཉམ་ཐག་རྣམས་ལ་ང་རང་ཚོ་ད་ཧིན་སྒོར་བརྩིས་པ་ཡིན་ན་སྒོར་འབུམ་ལྔ་ཁྲི་ལྷག་ལྷག་གི་ཕྱག་རོགས་ཞུ་ཡས་ཀྱི་གོ་སྐབས་བྱུང་ཡོད་རེད། འདིའི་གོ་སྐབས་བྱུང་བ་དང་དེ་འདྲའི་ཅིག་གི་ད་ཚགས་ཚུད་པོ་ཡོང་ཡས་འདི་གཙོ་བོ་གཏོང་ཕོད་ཅན་གྱི་སྦྱིན་བདག་རྣམས་ནས་རྒྱབ་སྐྱོར་དང་། དེའི་ཐོག་ལ་ནད་རིམས་དེ་འདི་སྐབས་ལ་ཛ་དྲག་བྱུང་ཡོད་རེད་དེ། ཨ་ནི་ཝཱ་ར་ཎ་སིའི་སློབ་རྒན་དགེ་བཤེས་བསྟན་འཛིན་ནོར་བུ་ལགས་དང་ཨ་ནི་དགེ་བཤེས་ངག་དབང་བསྟན་འཕེལ་ལགས། དགེ་བཤེས་བསྟན་འཛིན་བསོད་ནམས་ལགས་གཙོ་བོར་གྱུར་པའི་སློབ་ཕྲུག་རྣམས་ནས་དང་བླངས་གནང་བ་ལ་བརྟེན་ནས་ཨ་ནི་ང་རང་ཚོ་ལས་འགུལ་འདི་ཚགས་ཚུད་པོ་དང་ཁ་ཡོད་ལག་ཡོད་མིག་མེད་སྨན་ལ་ཕན་པ་གསུངས་པ་ནང་བཞིན་ཕན་ཐོགས་རྒྱ་ཆེན་པོ་ཅིག་འདི་འདྲ་ཅིག་སྒྲུབ་རྒྱུ་བྱུང་ཡོད་རེད། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་བྱམས་བརྩེའི་ལག་བསྟར་འདི་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ད་བྱེད་དགོས་ཀྱི་འདུག་ཨ་ནི་ཉམ་ཐག་རྣམས་ལ་ང་རང་ཚོ་ཕྲན་བུ་ཕྲན་བུ་ལྟ་སྐྱོང་གནང་ཐུབ་པ་ཡིན་པ་ཡིན་ན་ཕན་ཐོགས་རྒྱ་ཆེན་པོ་ཡོང་ས་རེད་ཟེར་ནས་བཀའ་སློབ་ཕེབས་པ་ནང་བཞིན་ང་རང་ཚོའི་ངོས་ནས་གང་ཐུབ་ཅི་ཐུབ་འདི་འདྲ་ཞིག་ཞུས་པ་རེད། སྤྱི་ཡོངས་ཀྱི་ད་གོ་སྒྲིག་ཞུ་མཁན་དེ་ནིའུ་ཡོག་ཞི་བདེ་ཀུན་ཁྱབ་གླིང་ཚོགས་པ་རེད་དེ། ད་མིང་ཙམ་མ་གཏོགས་ཞི་བདེ་ཀུན་ཁྱབ་གླིང་ཚོགས་པའི་ངོས་ནས་ག་གེ་བྱེད་ཐུབ་ཡོད་མ་རེད། གཙོ་བོ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་སྤྱི་ཟླ་3པ་ནས་སྤྱི་ཟླ་6པ་བར་དུ་དངོས་གནས་ད་སོ་སོའི་གི་ས་ས་གྲོང་གྲོང་གནང་བཞག་པའི་གི་དངུལ་དེ་དངོས་གནས་ཁ་ཡོད་ལག་ཡོད་ཅིག་དཀའ་ངལ་འོག་ལ་གནས་བཞིན་པའི་མི་རིགས་དབྱེར་མེད་ཀྱི་ཐོག་ནས་དེ་འདྲའི་ཞིག་གི་ཕྱག་རོགས་གནང་བ་ཡིན་ཙང་ཨ་ནི་ཞི་བདེ་ཀུན་ཁྱབ་གླིང་ཚོགས་པའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་འདོད་བྱུང་། རྣམ་པ་ལྷན་རྒྱས་ཡིན་པ་ཡིན་ན་ཡང་དེའི་སྐབས་ལ་ཁ་ཐུག་ཁ་ཐུག་ངོ་དེབ་ནང་ལ་འདི་འདྲས་ཅིག་སྤྱན་འབུལ་ཞུས་པ་རེད། རྣམ་པ་ཚོ་ཚང་མས་དགའ་བ་སྒོམ་མེད་དང་ཨ་ནི་ཕན་ཚུན་རྗེས་སུ་ཡི་རང་གནང་ཡས་འདི་གལ་ཆེན་པོ་ཞིག་མཐོང་གི་ཡོད་པ་ཡིན་ཙང་རྣམ་པ་ལྷན་རྒྱས་དེ་དང་དེ་བཞིན་གནང་ཡོད་པའི་རེ་བ་དང་སྨོན་ལམ་ཞུ་གི་ཡོད། ད་ལྟ་འདི་ད་བརྙན་ཐུང་འདི་རྣམ་པ་ལྷན་རྒྱས་ལ་སྤྱན་འབུལ་ཞུ་ཡས་འདི་མ་འོངས་པ་དུས་ཚོད་འདི་ནི་2020སྐབས་ལ་དཀའ་ངལ་འདི་འདྲ་འཕྲད་དང་འཕྲད་བཞིན་པའི་སྐབས་ལ་ཕྱག་རོགས་གནང་མཁན་དང་ཨ་ནི་ང་རང་ཚོ་ད་དྲན་རྟེན་གྱི་ཆེད་དུ་དེ་བརྙན་ཐུང་བཟོས་ནས། འདི་འདྲ་ཅིག་སྤྱན་འབུལ་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཚང་མས་ཨ་ནི་སྨོན་ལམ་དང་ཐུགས་སྨོན་སྐྱབས་འཇུག་གང་རྒྱས་རྒྱས་གནང་རོགས་གནང་ཟེར་ནས་འོ་དེ་འདྲ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ནིའུ་ཡོག་ཞི་བདེ་ཀུན་ཁྱབ་གླིང་གི་ཚེས་བཅུ་ཚོགས་པའི་ཚོགས་གཙོ་དང་ཚོགས་མི། ཨ་ནི་གཞན་ཡང་མངའ་སྡེ་གཞན་ནས་དང་། དེ་ནས་ཁེ་ན་ཌ་ནས་དགེ་བཤེས་བཀྲ་ཤིས་ལགས་བརྒྱུད་ནས་ཨ་ནི་ཞལ་འདེབས་བྱུང་བ་རྣམས་ཀྱིས་ད་ཆ་ཚང་འབོར་འདིའི་ནང་ནས་ཨ་ནི་ཕྱེད་ཀ་གནས་ཆེན་བཞིའི་ཡ་གྱལ་རྡོ་རྗེ་གདན་དང་ཨ་ནི་ཆོས་འཁོར་བསྐོར་བའི་གནས་ཝཱ་ར་ཎ་སི་གཉིས་ལ་འདུག་ཟེར་གྱི་ཕྱེད་ཀ་ཕྱེད་ཀ་བྱས་འདུག་ཟེར་ནས་ཨ་ནི་ ཟས་སྦྱིན་དང་སྐམ་ཟས་སྦྱིན་ཡས་རེད། ཨ་ནི་ཉམ་ཐག་ལ་རོགས་སྐྱོར་རེད། འོ་འདི་སྨན་ཐོ་ལ་སོགས་པ་འོ་དེ་འདྲའི་སྣ་ཚོགས་ཤིག་འདུག་སེ་ཡོང་བསྡད་དུས་སོང་ཙང་ད་དེ་རིང་ཉི་མ་མཐའ་མ་དེ་འདུག་སེ་ཡིན། ད་སྤྱིར་བཏང་སར་ནཱཐ་གི་ཉེ་འཁོར་ལ་ཡང་ད་རིམ་པས་བྱས་ནས་ཚོང་ཁང་དུ་སྒོ་ཕྱེ་ཡས་དང་འདི་ད་ལས་ཀ་འགོ་བཙུགས་འདུག་དུས་ཚོད་ཏག་ཏག་ལ་འདུག་སེ་བྱས་ནས་ད་ཡག་པོ་བྱུང་སོང་ཟེར་ཞུ་ཡས་ཡིན། དེ་སོང་ཙང་ཁ་སང་ད་ཉི་མ་བཅུ་གྲངས་ཙམ་རིང་ལ་འདུག་སེ་སྦྱིན་བདག་གནང་འདོད་གནང་རེད། དེ་འདྲའི་འདི་ཚང་མས་ཀྱི་ཐུགས་སྨོན་གནང་རོགས་གནང་། ཨ་ནི་ཆ་ཚང་གི་ཨ་ནི་རྗེས་སུ་ཡང་ཞུ་གི་འདུག་དེ་འདྲའི་འདི་སྒང་ལ་ད་དེ་རིང་ཉི་མ་མཐའ་མ་དེ་རེད། ཨ་ནི་གཉན་འཕྲང་ཅན་གྱི་དུས་ཚོད་འདིའི་ནང་ལ་དཔེ་ཨ་ནི་ཁ་ཚ་དགོས་འདུག་ཉིན་རེ་ཉིན་རེ་ལ་ཟས་སྦྱིན་ད་ཉམ་ཐག་དེ་ཚོ་འདུག་བྱས་ནས་ལས་བྱེད་དཔེ་མི་སྲིད་པའི་དགའ་བོ་བྱེད་ཡོང་གི་འདུག་ཨ་ནི་ཕྲུ་གུ་དང་ནང་མི་ཆ་ཚང་ལ་ཞལ་ལག་བྱས་འོ་འདུག་བྱས་ནས་ཡག་པོ་ཞིག་བྱུང་སོང་། སྐམ་ཟས་དེ་ཚོ་ཡིན་ན་ཡང་དཔེ་མིག་སྨན་མིག་ཐོག་ཏུ་ཕན་པ་ཞེ་པོ་ཡག་པོ་བྱུང་སོང་ཟེར་ཞུ་ཡ་ཡིན། འདི་ཉེན་རྟོག་པ་རེད། འདི་ཡུལ་མི་རེད། ཚང་མས་ཀྱི་རུ་སུ་ཅིག་མངོན་པར་བསྟོད་ཀྱི་འདུག་ཟེར། འོ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར། གོང་ནས་གོང་དུ་འཕེལ་བར་ཤོག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་འཇིག་རྟེན་བདེ་ཞིང་ལོ་ལེགས་དང་། འབྲུ་རྣམས་འཕེལ་ཞིང་ཆོས་འཕེལ། བདེ་ལེགས་ཐམས་ཅད་འབྱུང་བ་དང་། ཡིད་ལ་འདོད་པ་ཀུན་འགྲུབ་ཤོག་ཚངས་དང་ལྷ་དབང་གསུང་གིས་བྱིན་བརླབས་པའི། ཕན་མཛད་ལྷ་ཡི་བཀྲ་ཤིས་གནས་གྱུར་པས། དགེ་ལེགས་བསམ་པ་ཡིད་བཞིན་འགྲུབ་པ་དང་། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག་आप यहाँ सारनाथ के आसपास में रहता है ना? जी, गुरु। फिर आप तो हम लोग के साथ में फिर थोड़ा सहायता भी किया है। जो हम लोग वहाँ अमेरिका से ཞི་བདེ་ཀུན་ཁྱབ་གླིང་ཚེས་10 कमेटी का एक है। वहाँ का जो अध्यक्ष जो है དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས། अच्छा। उनके माध्यम से है ना, फिर आप लोग का कोई दान देने भी है, ये लोग सब जुड़ा कर आप लोग को दान दिया गया है। जी, जी, जी। फिर राशन भी बांटा है, सब बांटा है। फिर आपको कैसे लगा फिर? बहुत अच्छा लगा गुरुजी। मैं जानता हूँ, यहाँ पे सारनाथ में मैं रहता हूँ और मैं गरीबी से झेल रहा हूँ। जी, जी, ठीक है, जी। मुझे पता है कि गुरुजी की वजह से सारनाथ पूरा माने अच्छा है। 700 पैकेट माने बना के लेके जाना है, डेली आना, लेके जाना, वहाँ पे देना, सबको बांटना, अपने ऊपर खुद रिस्क लेके, फिर भी माने गुरुजी ने हेल्प किया है, बहुत ही हेल्प किया है। मजदूर लोग को कैसे कैसे दिया है, गुरुजी ही जो करे, कृपा तो है ही है। बहुत अच्छा लगा गुरुजी का, यहाँ पे सारनाथ में बहुत हेल्प किया गुरुजी जी हाँ। अभी मैं तो यही बोलूंगा। आपको ये भी पूछना है, महामारी के समय में आप लोग का क्या तकलीफ है? काम ठीक से यही पा रहा है कि नहीं? काम माने एकदम माने है ही नहीं है। महामारी में कोई भी काम पे नहीं रख रहा है, सब कोई भगा दे रहा है। जी, जी, कोई भी माने मजदूर भी एक छोटा सा जा रहा है, काम भी करने के लिए तो नहीं रख रहा है। हाँ। सब कोई भगा दे रहा है, कहाँ से हम लोग खाएगा गुरुजी? हाँ। हैं? तो माने ये 3 महीने कैसे कैसे हम लोग का कटा, बस गुरुजी की कृपा से ही बन हुआ। जी हाँ। ये सारनाथ में मैं जानता हूँ, मुझसे कोई पूछे आके गरीबी की तो मैं जानता हूँ। जी हाँ। फिर वहाँ झोपड़ी लोग बैठे हुए हैं, झोपड़पट्टी में। ཨོ་ནིའུ་ཡོག་ཞི་བདེ་ཀུན་ཁྱབ་གླིང་གི་ཚེས་10ཚོགས་པའི་ཚོགས་མི་གཙོ་བོ་གྱུར་པའི་མངའ་སྡེ་གཞན་དང་ཨ་ནི་ཁེ་ན་ཌ་དང་དེ་བ་ནས་ཕེབས་ཏེ་སྦྱིན་བདག་རྣམ་པ་ཚོ་གིས་ཨ་ནི་ཞལ་ལག་སྦྱིན་བཞིན་པའི་སྐབས་ཀྱི་འདི་རེད། दूरी बना कर रहो, दूरी बना कर रहो।